འཕགས་པ་མཁའ་སྤྱོད་ནག་པོ་ཞི་བར་བྱེད་པ་ཞེས་བྱ་བ་བཞུགས་སོ། རྒྱ་གར་རྒྱལ་དུ་ཨཱརྱ་ཁ་དུམ་དྷརྨ་ཏ་བ་ཡེ་ན་མ། མ་ཧཱ་ཡ་ན་སུ་ཏྲ་བོད་སྐད་དུ་འཕགས་པ་མཁའ་སྤྱོད་ནག་པོ་ཞི་བར་བྱེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཡུལ་ཀོ་ས་ལ་ན་འཁོར་མང་པོ་ལ་ཆོས་སྟོན་ཏོ། དེ་ཡི་ཚེ་ཁྱིམ་བདག་ཙན་དན་ཞེས་བྱ་བ་འཁོར་དང་བཅས་ཏེ་འདུས་པར་གྱུར་པ་སྟེ་བླངས་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཀྱེ་མ་སྟོན་པ་བཅོམ་ལྡན་འདས། བདག་ཅག་ཡུལ་འདིར་མཆིས་པ་རྣམས་ལ་རྒྱལ་པོའི་ཆད་པ་དང་ཡུལ་གཞན་གྱི་མིས་རྩོད་པ་དང་སྐྱེ་བོ་ཕལ་པས་མཚང་འབྲུ་བ་དང་། དགྲ་རྣམས་ཀྱིས་ཁ་མཆུ་རྩོད་པའི་འཇིགས་པ་དུ་མ་དག་མཆིས་ན། བཅོམ་ལྡན་འདས་ཀྱིས་བདག་འཇིགས་པ་དེ་དག་ལས་བསྲུང་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཁྱིམ་བདག་ཁྱོད་ཁ་མཆུའི་འཇིགས་པ་ལ་མ་སྐྲག་ཅིག་ཁ་མཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བའི་མདོ་ཡོད་ཀྱིས་དེ་ཁྱོད་ལ་རྣམ་པར་ཕྱེ་ལ་བསྟན་པར་བྱའོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རིགས་ལྔའི་ལྷ་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ་ཡ་ཐ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་རཀྵ། སརྦ་པུཤྟིཾ་ཀུ་རུ་སརྦ་ཏ་ཐཱ་ག་ཏ། ཨ་ཏི་ཊ་ན་ཨ་ཏི་ཊ་ཏེ། མ་མ་སརྦ་རཀྵ་རཀྵ་སྭཱ་ཧཱ། ཨོཾ་ཁ་དུམ་རཀྵ། ཨོཾ་ཁ་ཆུ་སུ་ཏྲ་རཀྵ། ཨོཾ་ནི་ཝཱ་ར་ས་ན་རཀྵ། ཧ་ར་ཧ་ར་རཀྵ་རཀྵ་སྭཱ་ཧཱ། ཁྱིམ་བདག་ཙན་དན་ཁྱོད་ཀྱིས་གཟུངས་འདི་ཆོངས་ཤིག་ཀློགས་ཤིག་སྟོན་ཅིག་རྒྱལ་པོའི་ཆད་པ་དང་རྩོད་པ་དང་འཐབ་པ་དང་མཚང་འབྲུ་བ་ལ་སོགས་པ་བསྒོ་བ་ངན་པ་ཐམས་ཅད་བཟློག་པར་འགྱུར་རོ། རིགས་ངན་དེ་ཡིས་བརྗོད་པར་བྱའོ། ཏ་ཡ་ཐ། ཨོཾ་བཛྲ་པཱ་ཎི་མ་མ་རཀྵ་རཀྵ། ཨོཾ་བྷྱོ་ཟློག་ཁ་ཆུ་མ་ར་ཡ་ཕཊ། ས་མ་ཡ་དུ་རཀྵ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། བདག་འཁོར་དང་བཅས་པ་ལ། ཡིད་ཀྱི་བདུད་གཡོ་བ་དང་། ཕ་ཁྱེའུ་ཆུར་འདྲེ་དང་། དགྲ་བོ་དང་ཉེ་དུའི་ལན་ཆགས་དང་། ལོ་ངན་པའི་བགེགས་དང་ཟླ་བའི་བགེགས་དང་བཀྲ་མི་ཤིས་པ་དང་སྐྱེ་བོའི་རྩོད་པ་དང་རྒྱལ་པོའི་ཆད་པ་དང་མཚང་འབྲུ་བ་དང་ཁ་མཆུ་རྩོད་པ་དང་ངན་སེམས་དང་སེམས་པ་ངན་པའི་གྲོགས་དང་མིག་ལྟས་ངན་པ་དང་། གདོན་ཐམས་ཅད་བཟློག་པར་འགྱུར་རོ། སྡང་བ་རྣམས་གདུལ་དུ་གསོལ། ཁ་མཆུ་དང་བྱོལ་སོང་དང་རྦོད་གཏོང་དང་རིམས་དང་ལྟས་ངན་པ་ཐམས་ཅད་ཞི་བར་ཤཱནྟིམ་ཀུ་རུ་ཡེ་སྭཱ་ཧཱ། རིགས་ཀྱི་བུ་ཁ་མཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བའི་གཟུངས་དེ་ནི། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའོ། ངས་ཀྱང་དེ་ལྟར་ཤེས་པར་བྱའོ། དེ་རབ་ཏུ་བཟུང་ལ་རྒྱུན་དུ་ཐོན་ཅིག་འཇིགས་པ་ཐམས་ཅད་བར་འགྱུར་རོ། ཁ་མཆུ་དང་ལྟས་ངན་པ་ཐམས་ཅད་བཟློག་པར་འགྱུར་རོ། ནད་དང་གདོན་དང་འབྱུང་པོ་དང་ལོ་རྒས་དང་ཟླ་རྒས་དང་མོ་ངན་པ་ཐམས་ཅད་ཞི་བར་འགྱུར་རོ། དེ་ནས་བྱང་ཆུབ་སེམས་དཔའ་འཇམ་དཔལ་སྟན་ནས་ལངས་ཏེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྣམ་གྲངས་འདིའི་མིང་ཅི་ལགས། འདི་ཇི་ལྟར་གཟུང་བར་བགྱི་ཞེས་གསོལ་པ་དང་བཀའ་སྩལ་པ། འཇམ་དཔལ། དེ་ནི་ཁ་མཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བའི་གཟུངས་ཤིག་དེ་ནས་འཇམ་དཔལ་གྱིས་གསོལ་པ། ལེགས་སོ་ལེགས་སོ་བཅོམ་ལྡན་འདས། མདོ་སྡེ་ཟབ་མོ་འདི་འཆང་བ་དང་ཀློག་པའི་མི་དེ་ལ་བདག་གིས་བསྲུང་བར་བགྱིའོ། བསྐྱབ་པར་བགྱིའོ། སྨྲ་བ་ན་ཚིག་རྩུབ་ཐུབ་པར་བགྱིའོ། བཀའ་སྩལ་པ། གང་ཞིག་གཞན་དག་ཁ་མཆུ་རྩོད་པའི་ཚེ་མདོ་འདི་ལན་བདུན་བཀླགས་ཏེ་འཕགས་པ་འཇམ་དཔལ་ཡིད་ལ་བསྒོམས་ཏེ་སོང་ན་ཕ་རོལ་རྩོད་པ་ཐམས་ཅད་འཇོམས་སོ། རང་གི་ཚིག་བཙུན་པར་འགྱུར་རོ། སྨྲ་བ་ལ་གཞན་ཡིད་ཆེས་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཁྱིམ་བདག་ཙན་དན་དང་འཁོར་ཐམས་ཅད་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཁ་མཆུ་ནག་པོ་ཞི་བར་བྱེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ།